ཨ་ནི་ཉིན་གུང་དེ་ལས་ད་རིང་ང་ཚོ་ཉིན་གུང་ལས་རེད་ཤེས་ས། པད་མ་ང་ཚོ་ད་རིང་ག་ཚོད་ཆུ་ཚོད་ག་དུས་ལས་རེད། ཞོགས་ཀས། ག་རེ་ཉིན་གུང་མ་རེད། ཆུ་ཚོད་9་པ། ཆུ་ཚོད་9་པ། ས་ཡག་པོ། ད་རིང་ས་ཆ་ཡག་པོ་འདུག་ལ་ཁ་ཚིག་ཆུ་རེད། དེ་སྐད་གྲགས་ཆེན་པོ་ཡོད་རེད་ད་རེད། དེ་སི་རེ་ཧང་གོ། དེ་ཀུན་བཟང་རེད། ཚོ་བ་རེད་ཚོ་ན་རེད། ཆུ་ཁ་ཚིག་དེ་ཤེས་འདྲ་རེད་དེ་ཁོང་དེ་ད་པི་ཡ་མེ་མེ་དེ་དུ་དུ་དེ། ད་དྲག་པ་ནོར་རེ་ནོར་རེ་ཆགས་རེད། ཨ་ལས་གསར་པ་ཉོ་ར་ཆུ། ཁ་ཚིག་དེ་ཆེ་དྲགས། ངས་ཅེ་ཚོ་དགོས་སུ་ད་ང་ཁྲོ་ལ། དེ་ཀམ་པ་ནི་ག་རེ་རེད་ན། ཀམ་པ་ནི་ཨ་ལ་མ་ལ་རེད་ཨ་ལ་མ་ལ། མི་འདུག་ཀམ་པ་ནི་མི་འདུག་ཨ་ལ་མ་ལ། ཨ་ལ་མ་ལ་མི་འདུག་ཁྱེད་རང་མ་ད་ནི་དེ། ཨ་ནི་ང་ཚོ་གི་སུ་ལས་ཡོད་རེད། སུ་རེད་ཕེ་རེད། སེ་བོ་མེ་རི་ཀོ་ལ་དེ་ད་དེ་ཐང་ད་དེ་ཐང་། ངོ་ཚ་བ་དེ་ར་ཉི། ཆུ་ཚོད་1་འགྲོ་སོང་ད། དེ་པད་མ་ཧའི་ཧའི་ལ། རྩིག་ཤོག་ཁོ་རང་ད་ད་ད། ང་ནི་ཞྭ་མོ་ཁྱི་མེད་མིག་ཤེལ་ཁྱི་མེད་ཁོ་རང་གཉིས་ཀ་ཁྱི་ལ་ཤི། ག་རེ་དྲན་ག་རེ་དྲན་ལབ་ད་ཁྱི་ཡ་ག་ནི་དྲན་སོང་། ཨ་ཙེ་དོ། ད་ཙེ་དོ་ཨེས་ཀི་ག་ཙེ་ས་ཡིན། ཉོ་ཚ་གེ་རན་ཊི་ཉོ་ཚ་དུ་ན་ཅི་དོ། ཆུ་ག་རེ་མི་འདུག་ལ་ཡིན། ཁྱི་ཁྱི་མི་ཨེ་ནི། What do you like hand hand? དེ་ཁོ་རང་གཉིས་ལེར་ལ་ད། རང་ཁར་ཅི་རང་ཁར་ཅི། ངོ་ཚ་མི་འདུག་ངོ་ཚ། ཨ་ལེ་ཅ་ཆུ་ཙང་ཡིན་ཁྱོད་ཆུ་པ་ལེན་མི་ཡ། ལེན་མ་ང་རང་ཁྱི་ནས་ང་རང་ཆུ་པ། ཁྱོད་ལོ་ལེན་མེ་ཤ་ཙི། ལེན་ག་བ་ར་ང་ཅ་ལག་འདྲ་མང་པོ་འདུག་གས། ད་ངོ་། དེ་ཐ་མ་རེད་ལྷ་ང་ས་ལ། ཆུ་ཐོག་ཡོ་ཆུ་ཡོ་ཨ་རེད། ནམ་ཅི་ད་ད། མ་ཁ་ཆ་རེད། ཨ་ཡོ་ནང་ད་ཡོད་ཀི་ས་གོ་ནང་གི་ཟས་རིགས་ཁོ་ཚོ་རེད་ས། ཨའུ་ཆེ་འདུག་ཆོ་འདུག་ཨ་ད། ཅ་ལག་ད་གམ་སི་ཁེ་ཡོད་རེད་ད་ར། དེ་བཞིན་ནི། ཆར་པ་བཏང་འགྲོ་ཡོད་ས་རེད་སྨུག་པ་འཐིབས་ཏེ་ཤག་ཅ་ལག་ལྟོ་པ་ཡི་ཤི་ང་། ལུག་གོ་ཤ་ཧ་གོ་མ་ས། དེ་ལ་ཕ་ཚུ་གཅིག་ཚེ་ར་ཅ་ལག་ཤ་མ་ངའི་ཐུག་ལུ་ཕ་ན་འདུག་ད་ར། ནང་ལུག་ཞིག་འཛུལ་རོགས་ཞེས་སྤོ་ལ་སླེབས་ཤིག་ཚེ་སོ་ཆོག་གོ་ས་མི་སོ། ངས་ནི་པེ་ཤ་མ་སྤྲད་ལེ་ཨེ་ན་དོ། འདི་བུ་མོ་འདི་ཁྲིམས་འགལ་གྱི་ཅིག་འདུག་ད་ཁྲིམས་འགལ་ལས་ཀ་གྱི་ཅིག་འདུག་བཱའི་བཱའི། ད་རིང་གི་གནམ་གཤིས་འདི་འདྲའི་འདྲ་བ་རེད་ད། ཐང་གི་ཞོགས་པ་དཔེ་ཡག་པོ་འདུག་ཡིན་ན་ཡང་ད་ལྟ། ཨོ། ཁྱེད་ཐུག་མི་འདུག་གས། ཁ་ཤས་ནི་ཏིང་ངོ་ནི་ཤི་ནོ། འཐེན་ཐུག་དགོས་ཡ་ཅི་མ་རེད། ཨ་ཧ། ཕ་གི་སྡོང་པོ་འོག་ལ་མི་ཁ་ཤས་ཡོད་རེད། དེ་ང་ཚོ་ལ་ཤི་ཁྲ་ནི་ཡ་ན་མེད་ན་ཁ་ཤས་དེ་རེད། ཁོ་ཚོ་ད་ད་དེ་ཕ་ལ་སྐད་ཆ་ཞུ་ཤི་དེ་ཤ། རོགས་པ་ཁྱི་རེད་ཁྱི། ཨ་ནི་ང་ཚོ་མེ་རི་ཀོ་ག་བ་འགྲོ་སོང་མེ་རི་ཀོ་ཕ་ཁང་པ་ནང་ལ་འགྲོ་སོང་། ཕ་གི་མི་གཅིག་འདུག་དེ་ཁ་ཆེ་ཧ་མ་འདུག་དེ་ར། ཁ་ཆེ། ཁ་ཆེ་ནི་མེ་རི་ཀོ་ཁ་ཆེ། མོ་ག་ད་ཁ་རེ་མ་ཡང་ཕ་གི་རྒྱ་བ་ཅིག་ནས་མི་སྐད་ཆ་བཤད། ཝེ། ཧའོ། ཧོ་ཊེལ་དེ་ཁོ་རང་ཡིན་པ་སུ་འགྲོ་རྒྱུ་རེད་ད་ཤེས་ཁྲག་ལས་སྟབས་པ་དེ་ལ་ཆབ་གསང་དང་འགྲོ་དེ་རེད། དེ་ཚོ་ཁོ་གཉིས་རྩེད་རྒྱག་ཡོད་རེད། ཨ་ནི་ལྟ་གོ་སི་ཐོབ་གི་འདུག་ཧའི་ཤོད་ད། ཀུན་བཟང་ཕ་རྒྱུད་དང་ཁྱོད་གཉིས། Round one ཡ། PK རེད་ད། ཁོ་གཉིས་ད་དེ་རིང་འཛིང་ཡ་རེད། ཡ། དང་པོ། ཁོ་གཉིས་ད་དེ་རིང་། དེ། དེ་འདྲ་དེ་རེད་སྙན་པོ་ཞེ་དྲག་མི་འདུག་ཁོའི་ཚེ་རིང་ཐུང་ཤོར་ཤོར་འགྲོ་འདུག་ཧ་གོ་བས། ཁྱོད་ཕ་ལ་ཧ་ཅང་རེད་ཧོ། སང་ཆུ་ཁྱོད་རང་ཡིན་མ་རེད་ད། ངའི་ཧོ་ཅེ་མེ་ནེ་ཇར་ངའི་གྲོགས་པོ་རེད། སང་ཆུ་འགྲོ་ས་རྒྱ་གར་ལག་པ་ཅིག་ཆགས་ལེ་མཉམ་ཁོ་མེ་ནེ་ཇར་རེད་ཕ་གི་ཅི་ཅང་ག་ཕ་གི་ཆབ་གསང་ནི་ཁོ་རང་ཡིན་པ་སུ་འགྲོ་རེད་ཤི་གི་ད་པ་འགྲོ་རེད། ཤི་པ་རི་ལུང་གི་མ་བཏང་ན་ཨ་ནི་ས་བདག་དང་ཀླུ་དེ་ཚོ་གནས་སྐྱེལ་ག་བྱས་འབུར་ཏོ་སྐྱེལ། དེ་ཡང་རེད་ང་ཡི་སེམས་སོང་། ཡིན་ན་འབུར་ཏོ་ཅེ་ཤོག་ཤོག་དེ་འདྲ་མེད་ཨ་ཀོ་ཆི། ང་ཡོད་ཀོ་ཆི། མ་རེད། ང་ལ་གོ་ང་སེ་ར་ཆེན་པོ་ཅིག་བཏང་གོ་ར། མ་རེད་གོ་ཅིག་ཁ་པར་དེ་ཨའི་ཕོན་ག་ཚོད་རེད། 11། ཨའི་ཕོན་11་དེ་ལ་ར། ཁ་པར་བྱས་དང་སྐད་གོ་མི་འདུག་སྐད་ལག་ཚོ་བྱེད་ལ། I'm talking like this. དེ་ཡ་སྦྱིན་བདག་ཆེན་པོ་ཅིག་ཡོད་ན་སྦྱིན་བདག་བཏང་རོགས་གནང་ཟེར་མ་རེད་གོ། ཁ་པར་འཕྲོ་བརླག་འགྲོ་ཤག་བྱས་ཙང་། སྦྱིན་བདག come on, okay? Come on, okay ཟེར། པ་ཕྱི་པ་རོ་ཁྱོད་ཅིག་བྱས་མིན་པ་ཤི་དྲན་མེད། ཕྱི་པ་གོན་ཡ་ལ་སང་འགྲོ་པོ་སི་མི་འདུག་སྐད་གོ་ཅི་མི་འདུག་འོ་ཡང་ད་འདི་མི་རྫོང་ཡིན་པ་ཟེར་གི་ཆ་རེད་ད། ཀུ་ཡ་ཅག་དེ་ཆེ་ད། ཨ་ནི་ཕ་གི་མི་ཅི་ཡོད་རེད་ད་ཕ་གི་མདོག་གང་ན་མཐོང་གི་མི་འདུག་ཨ་ས་ལ་ཚང་མ་འདི་རེད་ཤག་དེ་ཐམ་པ། ཁྱག་ཁྱག་ཁྱག་རེད། ཏང་ཏང་། ཡེ་ཤེས་རྒྱལ། ག་རེ་གསུང་གི། དམིགས་བསལ་གྱི་སྐུ་མགྲོན་རེད་ཟེར། བཀྲ་ཤིས་བདེ་ལེགས། ཝེ། སྐུ་མགྲོན་གཙོ་བོ་གཉིས་དེ། VIP རེད་ད་དེ་རེད། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཆུ་ནང་ལ་འཛུལ་འཛུལ་ད་ཆུ་འཛུལ་དེ་འཛུལ་ད། དེ་ཅི་ནས་དེ་རེད་དེ། དེ་ད་ང་ཁ་ཉན་མ་སོང་བ་ད་ཚ་སོང་། ལང་དེ་ནས་མཛེས་ཤིག་ཁོང་དེ་ཁ་སྐད་ན་མཛེས་ཤིག་ཁ་ཆེ་ནས་ སྐད་ཆ་ཞིག་དང་ཐོག་སེ། ཙི་ཏྲེ། དེ་རིང་ང་གཉིས་འཁྲུག་པ་ཤོར་སྐད་ཆ་བཤད་ན། དེ་ཚོ་ང་ཨམ་ཆོས་ཀྱི་ཁ་དྲན་པ་དེ་ཇ་མ་ཡར་ཡར་རེད། དེ་ཚོ་ཁ་ཆེ་ང་ལྷག་ཡོད་ཚང་མ། དཀོན་མཆོག་ཚོ་དེ་གཉིས་ཁ་ཆེ་ཡོད་ཚང་མ་ལྷག་ཡོད། གང་འདྲ་ལ་ཡ་ཧ་གོ་མ་སོང་། སྐེ་ལ་ལྟ་ཡ་སྐེ་ཆུར་སྐེ་འཁོར་ཚོ་དེ་ཡ་ལ། ང་འདི་ལ་མོ་རྟག་པ་ཚང་ག་ཇ་ད། ཚང་ག་ཧང་སང་སོང་ཡོད། Today not in a mood. ང་ཡོད་རེད་པད་མ་ཡོད་རེད་ཚང་མ་ཡོད་གོ་ལ་ག་ལ་རེད། མ་ཧ་ཆ་མ་ལོན་པ་མ་རེད། Hey, rich mama. Rich, rich looks དེ་ཡོད་རེད་ལེ་པད་མ་ལ། ཁོ་ལི་མཛེས་མའི་གཙུག་རྒྱན། གངས་ཅན་ནོར། དཀའ་ངལ་མེད་པ་ཡོད་རེད་པས་བུ་མོ་དེ་ལ། ངོ་མ་རེད། དེ་གང་དུ་ཆུ་རེད། ཉི་མ་བཅད་དཀའ་ངལ་མི་འདུག་ཡོད་མ་རེད། དེ་གང་དུ་ཆུ་རེད། ད་ཆ་རྒྱ་ས་ལ་ས། Wait, not in a good mood, so you talk, okay? ཆང་འཐུང་གི་བར་མི་འདུག་རྫས་བྲལ་འཐུང་གི་འདུག་Close ཀ་ང་འདི་ཨ་ཅག་ང་ལ་ཇ་མི་དགོས། ང་འདི་གོང་ཉོས་པས་འདུག་ཆབ་ཏིག་ཆབ་ཏིག་ཉམས་ཤིག་ཤེས་རེད་ཁོ་དེ། ཁོ་གཉིས་ཁ་ལ་ལྟ། ཁོ་རང་ཤི་ལ་ཆ་ལ། འདི་ཨིན་དི་རང་ཐིག་འདུག་ཡང་ང་ཚོ་ལྟ་དུས་གཙང་མ་འདུག་ཚེ་རིང་གི་ཁྱོད་རང་ང་རང་ང་གཅིག་པུ་བི་ཌིའོ་རྒྱབ་ལོ་ཞེས་ཕྱི་ལོགས་རྒྱབ་ཅི་ནང་ལོགས་རྒྱབ་ཞེས་དང་ཝེ་བྷ་ཡི། गाना चला दो यार, तू क्या करता है? འདི་ག་རེ་ག་རེ་རེད་པ། སྨོན་ལམ། འདི་སྨོན་ལམ་རེད། འདི་སྨོན་ལམ་འཁྲབ་ཆོག་རེད་ད། ག་རེ་རེད་པ། ད་ལྟ་མོ་རང་འཁྲབ་ཆོག་རེད་པ། འདི་མ་རེད་ལ་འདི་མོ་རང་འཁྲབ། ད་ཁྲ་ད་ཁྲ། ཡིན་ད། ཏང་ཏང་། ཞོར་སོ་སེར་ཆེན་ཤན་པའི་འབྲོག་མོ་སྙིང་རྗེ་ཞིག་གཏོང་ཤོག་ཡེ་ཡེ་ཡེ། དར་དུང་གཅིག་ཏུ་མེད་ཀྱང་ཡེ་ན་ཉི་ཧྲན་ལ་ལ་སྐོར་ཡོད། ཁོ་མོ་ཡ་ཅ་ཡེ་ལ་སུ་ཅི་མེ་ཏོ་ཅུ་སེར་ལོང་ལ། ད་རུང་ངའི་སེམས་ནང་ལ་ཅི་འདུག་ཡེ། ད་རུང་ངའི་སེམས་ནང་ལ་ཅི་འདུག་བི་ཌིའོ་ཚང་མ་སོང་ཆ་བ་ད་ཡང་ས་ཤ་ཨ་ནི་ང་ཚོ་ག་ཞིག་བི་ཌིའོ་གྷ་ར་ཕར་འདྲ་རེ་ཞིག་ད་ཁ། དེ་གྷི་རིན་ཊི་གི་ཤུ་བོར་ཤོ་ཞིག་འདུག་གྷི་རིན་ཊི་ཕ་གི་ལྐོག་ད། པད་མ། ང་ཚོ་ད་ལྟ་ག་ལ་རེད། ནོར་བུ་གླིང་ག་ཐང་སྟེང་ལ་ཀ་འཁྲབ་ས། ཡ་ཉིན་གུང་རྒྱབ་ལ་ཆར་པ་བཏང་ས་ཉིན་གུང་ཁ་ལག་ཟ་ད་ནི་དེ་ལ་འཁྲབ་རེད། ཡིན་ན་ཡང་ད་ང་ཚོ་ཉིན་གུང་ཁ་ལག་ཟ་ས་ད་ལྟ་གཉིད་ཁུག་ནས་ཤི་གྲབས་བྱེད་འདུག་ཁ་ཤས་ཉལ་དུ་རེད་སྐྱ་ལོ་དེ། པད་མ་མོ་རང་སེམས་ཤུགས་ཚ་ཤོས་རེད་ཡ་གོ། རང་ག་ཐང་ནི་དེ་མ་ད་རྗེས་ལ་ཅི་ཏོ་བྱེད་ནི་རེད་བསམ། ཡ་ཁྱོད་བསམ་ཚུལ་དེ་བཤད་ཡ་ཡོད། ཆུ་ཚོད་2་འགྲོ་ཟེར་ཡ། དུག་ལོག་གྱོན་དགོས་ར་མི་འདུག་ཤི་ཀྱང་། མོ་རང་ཡག་ཤོས་ཤིག་དྲང་པོ་བཤད་ན་ཡ། གྲ་སྒྲིག་ཨང་གསར་རེད་ཤག་ལ་དང་རྒན་ད་ལ་ལ་དང་། རྒན་ད་ཚོ་ཞེའུ་དྲག་པོ་རེད་ཤག་རྗེས་མ་ང་ཚོ་རྒན་ད་ཁྱེད་ན་ཏིས་ཁོ་ཡང་སུ་བྱས་ཡིན་ད། ང་ཡང་སུ་བྱས་མེད། ང་ཐམ་དུ་བཏང་། སུ་སུ་སི་ཊིག་ཚོ་འདུག་ཨ། ཚ་འོར་མི་འདུག་ཚ་ནི་ལ་ན་ལེན་པོ་རོ་ཤི་ད། ཨོ་རྒྱ་རམ་པོ། རྗེས་མ་ང་ཚ་ཚ་ཞིག་གནང་རྒྱུ་དེ་ཤི། ལོ་ད་ཞེས་ཐོ་ལ་བཏང་དང་ལ་དེ་མི་སེ། ད་འདྲ་སྙིང་ཉེ་མ་རེད། ལོ་གསར་ལ་ང་ཚོ་བུ་མོ་དང་ཕྲུ་གུ་ཚོ་ར་ཊི་བ་ལ་ཡ་རྒྱ་གར་ལ་མ་ཆུ་བ་ཆ་བ་ཐེ་ད་བུ་མོ་ང་ཚོ་འགྲོ་བ་ལ་ཨེ་འགྲོ་ས་ཤུ་ཆུ་ཡོང་ག་འགྲོ་དང་ཨེ་འདྲ་དང་ཨ་ཅི་འགྲོ་དང་། མ་འོངས་པ་ན་འཛིན་གྲྭ་ཁྲིད་ཡ་ཡིན་པ། ཁྱེད་རང་གིས་དུག་ལོག་ཁྱེད་ང་ཧར་ལྟ་ཉོ་ཚ་བྱ་ནི་མ་འདུག་ཚང་མ་རྒྱ་ཡི་ཁོང་མ། ཨོ་མཛེས་མ་སྟོང་གི་ཐ་མ། རྒྱ་ལོ་སེང་ཆང་འབྲོག་མོ། ཁ་ཅིག་སྟ། ཁ་ཅིག་ཁ་ཅིག་ལེ། ཁྱེད་དོ་ཨོ་ཟེར་སོང་ད་ཁྱེད་ཁྲོ་ལ་འགྲོ་ས་ཞིག་ཉེ་གར། ཆེ་དོ་ལེ། ཨོ། ཚང་མ་སེམས་ཤུགས་དཔེ་ཡག་པོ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 ། ཨོ་ཁེ། སེམས་ཤུགས་མི་འདུག་ལམ་གི་ཤུ་མ་ཡ་ཐང་གི་ལ་ཁྲིད་ནི། སྙིང་རྗེ་ཁ་གཏད་ནས་བསྡད། ལས་སྟངས་ཡོད་ན་མེད་ན་མོ་རང་རེད། སེམས་ཤུགས་ཡོད་ན་མེད་ན་མོ་རང་རེད། ཧ་ར་གྲུ་ཁ་དེ་སི་ལོ་ལོ་ཆ་ཚུལ་གྱི་མང་བ་རྒྱག་སོང་། འོ་ད་འགྱོ་ཅི་ད་འགྱོ་ར་ན་ཤི་ཚ་ཚ། དེ་ཁ་དེ་ཁ་ཅིག་ད། ཚེ་ཐོང་ད་པོ་ཤོ་ཤེ་དུས་ཚོད་ཚེ་ཐོང་དེ་ཅི་ཡོད་ཁྲན། དེ་རང་པོ་ཤོ་ཤེ་ན་ཨོ་ཙི་རེད། ཡང་ང་ག་ཅི་ན། ད་དེ་ག་ཐོག་ག་ཐོག་མ་ན། གློག་མ་སྤར་ད་ཁ་ཅིག་ལ་བེ་ཊི་རི་མང་ཙམ། Power on. དང་པོ་དེ་ཡག་པོ་བྱེད་དགོས་རེད། Your device is ready to pair. སྙིང་རྗེ་ཕོན་འདི་དཀའ་ལས་ཁག་ཤི་ཁྱོད་ཚོ་དཀའ་ལས་མ་ཁག་ནས། ད་རང་ཡོད་ར། མི་གཅིག་གཉིད་ཁུག་འགྲོ་ཅིག་འདུག་ལ་ཁ་ཡི་མཐོང་སེ། ཁོ་རང་ཡོད་ར་ཁ་ལག་ཚ་ཚ་གཉིད་ཁུག་འགྲོ་ཅིག་ཁ་ཡོད་མ་ར་ཚའི་ཅི་མི་ད་དེ་ཚོ་ཡི་ཤི་ཀྱང་། དེ་ད། ཡོད་དེ་ལུགས་རེད། What happened to my ཚ་པེ་ཚེ། ཚ་ཙམ་ཚེ་ད་ཏའོ་ཚེ། དེ་རིང་ང་ཚོ་རྒྱལ་རོང་གི་ཆས་གྱོན་རེད། པད་མ་ལགས་མོ་རང་ཕ་ཡུལ་གྱི་ཆས་རེད། མོ་རང་ལ་དཔེ་ལེན་པོ་འདུག་ཆས་འདྲ་མི་འདྲ་རེད། ད་ད་ལྟ་འདི་སྡོམ་བདེ་ཤོས་དེ་ཡིན་ཟེར། གཞན་པ་དེ་ལྗིད་ཁོག་ཚ་བོ་བྱས། འོ་དེ་ད་ལྟ་འདང་ཡོད་མ་ར། འདི་ད་ཨ་ཅག་མ་རེད་ཀོ། རྒྱལ་རོང་བུ་མོ་ཆེ། མོ་རང་ལེམ་ཤི་འགྲོ་རེད་ཁ་ཅིག་ན་མོ་རང་ཕ་ཡུལ་ཆེ་ར། གཞས་ཁྲིད་མ་ཁྲིད་དུ་ཟ་ཡ་ལ་རེད་མ་རྒྱ། ཇེ་པད་མ་ལ་བེ་ག་འདི་ཉེ་ར། ཨ་ཅག་ཚང་མ་ཏོ་ཁ་ཅིག་ན་ནི་ཁྱེད་ཤ། ང་རི་ཀྲུ་ར་ཁྱིམ་ན་ལོ། ཚོགས་ཚོགས་ག་ལ་བེ་ག་འདི་ལ་བདེ་དང་། ཉོ་ཉོ་ས་ཉོ།